སྔ་དྲོ་བདེ་ལེགས། དེ་ནས་ད་དེ་ཁྱེད་རང་ཚོས་གཟིགས་ཡག་གི་སྐུ་པར་འདི་རྡོར་གླིང་བོད་གཞུང་སློབ་གྲྭའི་སློབ་སྤྱི་སྐུ་ངོ་ལྷ་དབང་ལགས་ཞུ་གི་ཡོད་རེད། སྐུ་ངོ་ལྷ་དབང་ལགས་ད་ཡུལ་མི་ཚོས་དཔལ་འབྱོར་སཱ་ཧིབ་ལབ་ཀྱི་ཡོད་རེད། དཔལ་འབྱོར་སཱ་ཧིབ་ཞུ་གི་ཡོད་རེད། ཨ་ནི་ཁོང་ཨ་ནི་ག་རེ་ཞུ་དགོས་རེད། ད་ཕུན་སུམ་ཚོགས་པ། ཨ་ནི་ཤེས་ཡོན་ཡོད་པ། རྣམ་པ་ཡོད་པ། དབང་ཐང་ཡོད་པ། དེ་ནས་ད་ཨ་ནི་རྒྱུ་ནོར་གྱི་སྐོར་ལ་ཞུས་པ་ཡིན་ན། ད་ང་ཚོ་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ལ་དེ་འདྲའི་ཟེར་སྲོལ་ཡོད་རེད། ལྷ་དབང་ལགས་ཀྱི་དངུལ་གྱིས་ཏིས་ཏ་རི་ཝར། ཏིས་ཏ་རྒྱུག་ཆུ་བཀག་ཐུབ་ཀྱི་རེད་ཟེར་ནས་དེ་འདྲའི་ཟེར་སྲོལ་ཡོད་རེད། གང་ལྟར་ཡང་ད་ཕུན་སུམ་ཚོགས་པ། དངོས་གནས་དྲང་གནས་རྣམ་པ་ཡོད་པ། དབང་ཐང་ཡོད་པ། ཡོན་ཏན་ཡོད་པ། ཨ་ནི་ད་རྒྱུ་ད་གང་ཅིའི་ཐོག་ནས་དེ་འདྲའི་མེད་པ། དེ་འདྲ་གང་ཡང་མེད་པ། ད་ལྟ་དཔེ་ཆ་དེ་འདྲའི་ནང་ལ་ག་རེ་ཟེར། གཙང་ཞིང་ཡིད་དུ་འོང་བ་ཞུ་ཡ་དེ་ད་ད་ག་རང་རེད་ཤག་ད་ཁོང་དངོས་གནས་བོད་གཞུང་སློབ་གྲྭ་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ད་ཁོ་རང་གི་དེ་ད་ཁོ་རང་དེ་བོད་ལ་སྔོན་མ་ནས་ཕེབས་པའི་བོད་མི་ཅིག་རེད། དེ་སོང་ཙང་དེ་ཡུལ་མི་ཚང་མ་ངོ་མཁྱེན་གྱི་ཡོད་རེད། ཡུལ་མི་ཚང་མ་ངོ་མཁྱེན། ད་དབྱིན་ཇིའི་སྐད་མཁྱེན་མཁན་དེ་དུས་ཡོད་མ་རེད། སྤྱི་ལོ་1960 རེ་གྲངས་ཀྱི་ནང་ལ་རེད། 60 རེ་གྲངས་ཀྱི་ནང་ལ། དབྱིན་ཇིའི་སྐད་མཁྱེན་མཁན་བོད་པའི་ནང་ལ་དཔེ་མི་སྲིད་དཀོན་པོ་རེད། ད་སྔོན་མ་རྡོ་རྗེ་གླིང་ལ་སློབ་སྦྱོང་གནང་མྱོང་ཡོད་མཁན་སྐུ་དྲག་གི་སྲས་དང་སྲས་མོ་རེ་གཉིས་ཡོད་ཀྱི་རེད། ཨ་ནི་འདི་འདྲ་རེད། དབྱིན་ཇི་སྐད་མཁྱེན་པ། དེ་ནས་ད་ཁོ་རང་དབང་ཐང་ཆེན་པོ་ཞེ་དྲག་རེད། ཨ་ནི་ཡུལ་མི་ད་འདི་འདྲའི་ག་རེ་ཞུ་དགོས་རེད། གོ་གནས་ཡོད་མཁན་སྐད་གྲགས་ཆེན་པོ་རྡོ་རྗེ་གླིང་གི་གོ་གནས་ཡོད་མཁན། གནད་འགག་ཡོད་པའི་མི་ཚང་མ་དང་འབྲེལ་བ་ཡོད་མཁན་གང་ཟག་ཅིག་རེད། ཨ་ནི་ད་ཁོ་ན་འདི་འདྲའི་འབྲེལ་བ་ཡག་པོ་ཡོད་པ་ལ་བརྟེན་ནས། དེ་ནས་ང་ཚོ་ལ་དབྱིན་ཇིའི་སློབ་གྲྭ་ད་ལྟ་སེན་པོལ་ཟེར་གྱི་ཡོད་རེད། སེན་པོལ་ལ་མཚམས་མཚམས་ང་ཚོ་ལ་གློག་བརྙན་ལྟ་ག་སྐད་བཏང་གི་རེད། གློག་བརྙན་ལྟ་ག་སྐད་བཏང་གི་རེད། དེ་ནས་ཡང་ང་ཚོ་དབྱིན་ཇི་སྦྱངས་པའི་སྐབས་ལ་དབྱིན་ཇི་ལ་སློབ་ཚན་གཅིག་ཡོད་རེད། The Conquest of the Mount Everest ཟེར་མཁན་སློབ་ཚན་གཅིག་ཡོད་རེད། ཨ་ནི་དེ་བསླབ་པའི་སྐབས་ལ་ད་ལྟ་སྐུ་ངོ་ལྷ་དབང་ལགས་ཀྱིས་བསྟན་འཛིན་ནོར་རྒྱས་ཁོ་རང་ཚུར་གདན་འདྲེན་ཞུས་ནས། ཨ་ནི་དེའི་སྐབས་ལ་ཉམས་མྱོང་ག་རེ་བྱུང་ཡོད་མེད་ལོ་རྒྱུས་བཤད་བཅུག་གནང་གི་རེད། ད་ད་ལྟ་སྐུ་ངོ་ལྷ་དབང་ལགས་ཞུས་ན་ཁྱེད་རང་ཚོས་ཕལ་ཆེར་མཁྱེན་གྱི་མ་རེད། ཡིན་ནའི་སྐུ་ངོ་ལྷ་དབང་ལགས་ཀྱི་སྲས་འཇམ་དབྱངས་ནོར་བུ་ལགས། འཇམ་དབྱངས་ནོར་བུ་ལགས་ཁོ་རང་གི་སྲས་རེད། འཇམ་དབྱངས་ནོར་བུ་ལགས་ཀྱི་པཱ་ལགས་སྐུ་ངོ་ལྷ་དབང་ལགས་ཞུ་གི་ཡོད་རེད། དེ་ནས་ད་སློབ་གྲྭའི་གནས་སྟངས་ད་སྤྱིར་བཏང་སྐྱོ་པོ་ཞེ་དྲག་རེད། ཁ་སང་ངས་ཞུས་པ་ནང་བཞིན་ང་ཚོ་ལྟ་ཁང་གི་ནང་ལ་ཚོགས་ཁང་ཟེར་ནས་ལྟ་ཁང་འདི་རེད། ཉལ་ཁང་ཟེར་ནས་ལྟ་ཁང་འདི་རེད། གཏམ་བརྗོད་འཁྲབ་ས་ཟེར་ནས་ལྟ་ཁང་འདི་རེད། ད་དེ་འདྲའི་ཅིག་གི་གནས་སྟངས་སྐྱོ་པོ་ཅིག་ཡིན་པའི་སྐབས་ལ། ཨ་ནི་ང་ཚོ་ལ་ཡང་སློབ་སྤྱི་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ད་ཁོང་དེ་ག་རེ་ཞུ་དགོས་རེད། ཡུལ་མི་ཚོ་དང་འབྲེལ་བ་བཟང་པོ། ཨ་ནི་ཁོ་རང་ང་ཚོའི་སློབ་སྤྱི་ཡིན་པ་ཙམ་དུ་མ་ཟད། ད་ལྟ་NCC་གི་ དཔོན་རིགས་གཅིག་ཡང་ཡིན་པ་འདྲ། དེ་ནས་དེའི་སྐབས་ལ་ད་རྡོ་རྗེ་གླིང་ལ་སྒེར་གྱི་མོ་ཊ་ཡོད་མཁན་དཔེ་ཉུང་ཉུང་རེད། ཨ་ནི་ལྷ་དབང་ལགས་ལ་ཁོ་རང་གི་སྒེར་གྱི་མོ་ཊ་ཡོད་རེད། མོ་ཊ་མ་ཟད་དེ་ནས་ཁོ་རང་ག་རེ་ཞུ་དགོས་རེད། རྟ་རྒྱུག་བཏང་གི་རེད། རྟ་རྒྱུག་བཏང་པའི་སྐབས་ལ་ལྷ་དབང་ལགས་ལ་རྟ་གཉིས་ཅིག་ཡོད་རེད། རྟ་གཉིས་ཅིག་ཡོད་རེད། རྟ་རྒྱུག་བཏང་གི་རེད། ལྷ་དབང་ལགས་ཀྱིས་ད་དེ་རྟ་རྒྱུག་བཏང་མཁན་མི་ད་ཡོད་རེད་པ། སྦྱིན་བདག་ལྷ་དབང་ལགས་རེད། ད་ཉམས་བཟང་ཡོད་རེད། དེ་ནས་རྒྱ་གར་གྱི་ཞྭ་མོ་ད་ཕྱིང་ཞྭ་ཞུ་དགོས་རེད་པ། ཕྱིང་ཞྭ་ཅིག་གོན་བྱས་ཨ་ནི་རྟ་ཞོན་ནས་སློབ་གྲྭ་ལ་ཕེབས་ཀྱི་རེད། ཕེབས་པ་ཙམ་གྱིས་ཨ་ནི་སློབ་གྲྭ་ལ་ཅིག་ག་རེ་ཞུ་དགོས་རེད། ཕེབས་པ་ཙམ་གྱིས་སྤུ་གུ་ཚོ་སྒྲིག་ལམ་འཁྱེར་དགོས་ཡ། ལྷ་དབང་ལགས་མེད་ན་ཡང་ཡོད་བསམ་པའི་གི་ཚོར་སྣང་ཅིག་དེ་འདྲ་ཡོང་གི་ཡོད་རེད། དེ་ནས་ད་ཁོང་གི་སྐབས་ལ་ང་ཚོ་ལ་གླིང་ག་ལ་ཁྲིད་ཟེར་བ་ཟེར་ཡ་འདི་ད་ལྟ་སྐུ་ངོ་ལྷ་དབང་ལགས་ཀྱི་སྐབས་ལ་མ་གཏོགས་བྱུང་ཡོད་མ་རེད། ཨ་ནི་ཁོང་གི་སྐབས་ལ་ད་ལྟ་བི་ཇན་བ་རི་ཟེར་ནས་ས་ཆ་གཅིག་ཡོད་རེད། རྡོ་རྗེ་གླིང་དང་འབྲས་ལྗོངས་ཀྱི་ས་མཚམས་ཀྱི་ས་ཆ་གཅིག་རེད། དེ་ལ་ཡང་སྤུ་གུ་ཚོ་གླིང་ག་ལ་ཁྲིད་གནང་གི་རེད། གླིང་ག་ལ་ཁྲིད་པའི་སྐབས་ལ་ཨ་ནི་ལྷ་དབང་ལགས་ཀྱིས་དེ་འདྲའི་མེ་མདའ་རིང་མདའ་དང་ལན་གྲུ་དེ་འདྲའི་བསྣམས་བྱས། ཨ་ནི་མ་བྱན་དང་ལས་བྱེད་པ་འདི་ཚོ་མཉམ་དུ་ཚ་ཁ་བསྡུར་གི་རེད། དེ་ནས་དེ་འདྲ་རེད། དེ་ནས་ཡང་ང་ཚོ་མ་གི་ལས་སྤོང་གི་འོག་ལ་ལས་སྤོང་ཟེར་མཁན་ས་ཆ་ཞིག་ཡོད། ལས་སྤོང་གི་དེའི་འགྲམ་ལ་ཐང་ག་ཅིག་ཡོད། དེ་ལ་ཡང་གླིང་ག་ཐང་ག་ཁྲིད་གནང་གི་རེད། དེ་ནས་ད་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་འཛིན་གྲྭ་ལྔ་པའི་ཡིག་ཚད་དེ་དཔེ་གལ་ཆེན་པོ་བརྩི་གི་རེད། ལྔ་པ། བརྒྱད་པ། 10པ། 12། འདི་གའི་བཞི་ལ་ད་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་དེའི་སྐབས་ལ་ཨ་ནི་ལྷ་དབང་ལགས་ཀྱིས་ཨ་ནི་ང་ཚོ་རང་སྦྱོང་བྱེད་བཅུག་གི་རེད། རང་སྦྱོང་བྱེད་བཅུག་བྱས་ལྷ་དབང་ལགས་ཁོ་རང་དངོས་པོ་ང་ཚོ་རང་སྦྱོང་བྱེད་ས་ལ་ཕེབས། དེ་ནས་མ་བྱན་ཚོ་ལ་ཇ་བཟོས་བཅུག་གནང་། ཨ་ནི་ང་ཚོ་དགོང་དག་ཆུ་ཚོད་8པ་9པ་བར་དུ་རང་སྦྱོང་བྱེད་བཅུག་གནང་གི་རེད། ཨ་ནི་དེའི་སྐབས་ལ་སྤུ་གུ་ཚོ་དཀའ་ལས་ཁག་གི་རེད་དགོངས་ནས་མ་བྱན་ཚོ་ལ་ཇ་སྤྲད་བཅུག་གནང་གི་རེད། ད་ང་ཚོ་ད་དེ་འདྲའི་ཁ་ས་སློབ་སྤྱི་འདི་ནང་བཞིན་གྱི་སློབ་གྲྭ་གཞན་དག་དང་འབྲེལ་བ་ཡོད་མཁན། ཡུལ་མི་གོ་གནས་ཡོད་མཁན་ཚོ་མཉམ་དུ་འབྲེལ་བ་ཡོད་མཁན་ད་དེ་འདྲ་བྱུང་པ་དེ་ཁོང་གཅིག་པོ་རེད། ད་དེ་འདྲ་ཡང་འདིའི་ཆེད་ལ་སློབ་སྤྱི་དེ་འདྲ་ཕེབས་ཡོད་རེད། སེམས་ཤུགས་ཡོད་པ་གང་ཞིག་ལ་ཡུལ་མི་དང་དམིགས་བསལ་གྱི་འབྲེལ་བ་མེད་པ། ཨ་ནི་དེ་ནས་ང་ཚོའི་གཡས་གཡོན་ལ་ཡོད་པའི་དབྱིན་ཇིའི་སློབ་གྲྭ་མཉམ་དུ་འབྲེལ་བ་མེད་པ། ད་དེ་འདྲ་མེད་དུས་ཙ་ནས་ཨ་ནི་སློབ་ཕྲུག་ལྷ་དབང་ལགས་ད་དེ་ནས་ག་རེ་ཞུ་དགོས་རེད། སློབ་གྲྭ་ནས་དགོངས་པ་ཞུས་ཚར་བའི་རྗེས་ལ་ཨ་ནི་སློབ་གྲྭ་གཞན་དག་གི་གློག་བརྙན་ལྟ་ག་ཤོག་ཟེར་མཁན་དེ་འདྲའི་སྐད་བཏང་མཁན་ཡོད་མ་རེད། ཨ་ནི་ད་སློབ་སྤྱི་གཞན་དག་དེ་འདྲ་བྱུང་བར་བལྟས་དེ་འདྲ་གཅིག་གི་ཆེ་ས་ནས་འཐུས་ཤོར་ཤོར། ཨ་ནི་ད་ཆུང་ད་སོ་སོ་ག་རེ་ཞུ་དགོས་རེད། ནུས་པ་དང་དཔག་པའི་ད་ཕྱག་ལས་གནང་གི་ཡོད་རེད་པ། ཡིན་ནའི་ལས་ལྷ་དབང་ལགས་ཀྱི་ཕྱག་ལས་གནང་པའི་སྐབས་ལ་དཔེ་མི་སྲིད་རླབས་ཆེན་པོ་རེད། འདི་འདྲ་རེད། དེ་ནས་དེ་གཟིགས་དང་། འདི་ལྷ་དབང་ལགས་རེད། ལྷ་དབང་ལགས་རེད། འདི་ལྷ་དབང་ལགས་ཀྱི་སྐུ་ཟླ་རེད། འདིའི་ཟུར་ལ་ཡོད་པའི་སྤུ་གུ་འདི་ང་ཡིན། ང་ཡིན། དེ་ནས་ད་དེ་ལྷ་ལྕམ་སྐུ་ཞབས་ད་ལྟ་ནོར་འཛིན་ལགས་རེད། ནོར་འཛིན་ལགས་ཀྱིས་སྔོན་མ་ང་ཚོའི་བོད་པའི་སྤུ་གུ་ཚོ་ལ་སློབ་སྦྱོང་གནང་ཡ་དང་དེ་འདྲ་ལ་རོགས་རམ་གནང་ཡ་ལ་ཐུགས་ཁུར་ཞེ་དྲག་བཞེས་པ་རེད། འདི་ད་རི་བོང་ཡིན་པ་ཡོད། དེ་ནས་འདི་ཨམ་ཆི་ལགས་ཞུ་མཁན་དེ་རེད། དེ་འདྲས་བྱས། ད་དེ་འདྲ་རེད། ད་ང་ཚོ་དེ་ག་རེ་ཟ་ལྟ་ཁང་གི་ནང་ལ་ག་རེ་ཟ་ཚོགས་ཁང་ཟེར་ནའི་རེད། ཉལ་ཁང་ཟེར་ནའི་རེད། གཏམ་བརྗོད་འཁྲབ་ས་ཟེར་ནའི་རེད། དེ་འདྲའི་ཅིག་གནས་སྟངས་སྐྱོ་བའི་སྐབས་ལ་ཡང་ང་ཚོ་བསོད་བདེ་བསོད་ནམས་ཀྱི་དབང་གིས་ཡང་སློབ་སྤྱི་དཔེ་མི་སྲིད་ཡག་པོ་ཅིག་ང་ཚོ་ལ་བྱུང་བ་རེད། དེ་ནས་འཇམ་དབྱངས་ནོར་བུ་ལ་ཡང་ད་ཞུ་མ་དགོས་པ་རེད། ད་ལྟ་བ་མཐུན་མ་མཐུན། ད་ཁྱད་པར་ཡོད་ཀྱི་རེད་དེ་སེམས་ཤུགས་མེད་པ་རྩ་བ་ཉིད་ནས་མ་རེད། ད་དེ་འདྲའི་གི་ཨ་ནི་མི་སྣ་དེ་འདྲའི་རྡོ་རྗེ་གླིང་གི་སློབ་གྲྭ་ནས། ད་འཇམ་དབྱངས་ནོར་བུ་ལགས་རྡོ་རྗེ་གླིང་གི་བོད་གཞུང་སློབ་གྲྭ་ལ་སློབ་སྦྱོང་གནང་ཡོད་མ་རེད། ཁོ་རང་ད་ལྟ་རྡོ་རྗེ་གླིང་ལ་ཡོད་པའི་དབྱིན་ཇིའི་སློབ་གྲྭ་དེ་འདྲའི་ལ་སློབ་སྦྱོང་གནང་བ་རེད། ཨ་ནི་འདི་ད་ང་ཚོའི་སློབ་སྤྱིའི་སྐོར་ལ་ཁྱེད་རང་ཚོ་ལ་མདོར་བསྡུས་ཅིག་ཞུས་པ་ཡིན། ཨ་ནི་སང་ཉིན་མཇལ་ཡོང་། ག་ལེ་ཕེབས་གོ།